ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་གི་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་ཀྱི་མི་སྣ་མང་པོ་ཨ་ནི་ཅིག་གང་བྱུང་ཅི་བྱུང་གི་ཐོག་ནས། ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཡོང་དགོས་རྒྱུ། དེ་བཞིན་གྱི་ཨི་རན་ནང་ལོགས་ལ་ཉེན་ཁ་ཆེན་པོ་གཅིག་དང་། ཨ་ནི་ཨ་མི་རི་ཀ་གི་དམག་གྲུ་ཆེན་དེ་ཚོ་ཡིན་ན་རང་བཞིན་གྱི་ཨི་རན་ཚོ་ལ་ཐག་ཉེ་པོ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་27ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ནི་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་ཨི་ཟི་རལ་ནང་ལོགས་ལ་ཡོད་པའི་ཁོ་རང་ཚོ་གི་གཞུང་ཚབ་ཀྱི་མི་སྣ་མང་པོ་ཅིག་ཨ་ནི་གང་བྱུང་ཅི་བྱུང་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ལུང་པ་ནང་ལོགས་ཚུར་ལོག་དགོས་ཡ་གི་དེ་འདྲ་གི་དམིགས་བསལ་གྱི་བརྡ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཞུང་ཚབ་ནང་ལོགས་ནས་མི་སྣ་མང་པོ་ཡོད་པ་དང་གཞུང་ཚབ་ཀྱི་མི་སྣ་སྤྱི་པ་མི་ཡིན་པ་ཡིན་ན་ཀྱང་དེ་ཚོ་གི་ལས་གནས་དང་དེ་ཚོ་རིགས་ཡང་འདྲ་མི་འདྲ་མང་པོ་ཡོད་དུས། ད་རེས་ཀྱི་སྐད་གཏོང་རྒྱུ་དེ་ཚོ་ཡིན་ན་གཙོ་བོ་ཨ་ནི་ཅིག་གནད་འགག་ཆེ་བ་དེ་ཚོ་མ་ཡིན་པ་ཟེར་གི་རེད་པ། གཞན་པ་དེ་ཚོ་ད་དེ་སྔོན་ཨ་མི་རི་ཀ་གི་ལེ་བྷ་ནོན་ནང་ལོགས་ནས་ཨ་ནི་ཅིག་ཁོ་རང་ཚོ་གི་གཞུང་ཚབ་ཀྱི་ཡང་མི་སྣ་མང་པོ་ཅིག་སྐད་གཏོང་བ་དེ་འདྲ་ཅིག་རེད་མི་སོང་། འོ་དེ་ནང་བཞིན་གྱི་དེ་ཚོ་གི་རིགས་དེ་non-essential ལོ་ཡ་ད་དེ་འདྲ་གི་ལས་མི་ཡོད་རེད་བ། དེ་ཚོ་གི་རིགས་ད་གཙོ་བོ་དེ་ཚོ་ཡིན་ན་ཕ་རང་བསྡད་བསྡད་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་འདུག་དེ་ཡིན་ཙང་མ་ཁོང་ཚོ་དང་ཁོང་ཚོ་གི་ནང་མི་དེ་ཚོ་གང་བྱུང་ཅི་བྱུང་ཨི་ཟི་རལ་ནང་ལོགས་ནས་ཨ་མི་རི་ཀ་ལ་ཚུར་ཡོང་ཐབས་བྱེད་དགོས་ཡ་ལ་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། མཉམ་དུ་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་མཐོ་འགོག་གནམ་གྲུ་F-22ལོ་ཡ་འདི་འདྲ་ཨི་ཟི་རལ་ནང་ལོགས་ལ་འགྲེམས་འཇོག་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་གི་རྒྱབ་ལོགས་ལ་རྒྱབ་ལྗོངས་དེ་གང་འདྲ་བྱས་ནས་རེད་ཟེར་དུས་ཙམ་པ་ད་ལྟ་ཨ་མི་རི་ཀ་སྲིད་གཞུང་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་སྔོན་ཚུད་ནས་དེ་ལ་ཉེན་ཁ་ལ་འགོག་སྲུང་བྱེད་རྒྱུ་ཟེར་ཡ་ཅིག་རེད་བ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བརྡ་དེ་འདྲ་བཏང་བ་དང་གཅིག་བཤད་འདུག་གཉིས་པ་དེ་འདྲ་ཡིན་ན། ཨ་ནི་གློ་བུར་དུ་ལ་ཧ་ལས་པ་གི་ཕར་འགྲོ་ཚུར་སྐྱོད་བྱེད་ཡ་གི་ཨ་ནི་བཀག་སྡོམ་ཆེན་པོ་ཅིག་ཡོང་རྒྱུ། ལྷག་པར་དུ་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན། ཨི་ཟི་རལ་གི་ཡོངས་སུ་རྫོགས་པའི་གི་བར་སྣང་གི་ད་འགྲོ་ལམ་དང་། དེ་བཞིན་གྱི་ཨ་ནི་ད་ལྟ་West Bank ལོ་ཡ་འདི་ཚོ་གི་ཚང་མ་ད་བཀག་སྡོམ་བྱ་སྲིད་པའི་གི་གློ་བུར་དུ་དེ་འདྲ་བྱུང་བ་ཡིན་ན་ཨ་ནི་འགྲུལ་བཞུད་བྱེད་རྒྱུ་དེ་ཚོ་རྩ་བ་ཉིད་ནས་འགྲོ་མི་ཐུབ་པ་རང་བཞིན་ཆགས་འགྲོ་དུས་དེ་ཚོ་ཟློག་ཐབས་བྱེད་ཐབས་ཡིན་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་གཞན་པ་གནས་ཚུལ་ཅི་འདྲ་ཡིན་ན་ད་ད་རེས་ཀྱི་འདི་འདྲ་བཤད་རྒྱུ་དེ་གཙོ་བོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་ཧ་ཅང་གི་ཛ་དྲག་ཆེན་པོ་ཅིག་ཐུག་བསྡད་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ་ཅིག་ཡོང་སྲིད་པ་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་གི་འོག་ནས་ཨ་ནི་ཁོ་རང་ཚོ་ཚུར་སྐད་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གནས་ཚུལ་ཅིག་ཅི་རེད་ཟེར་ན་ཨ་ནི་ཨ་མི་རི་ཀ་གི་ཡིན་ན་ཁོ་རང་ཚོ་གི་གྲུ་ཆེན་དེ་ཚོ་ཡིན་ན་ད་ཨི་རན་དང་ཐག་ཇེ་ཉེ་གི་ཕར་ཨོ་མན་མཚོ་ངོགས་ལོ་ཡ་འདི་ནང་ལོགས་ནས་ཕར་ཇེ་མང་མང་འགྲོ་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ཁ་རྩང་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་སུའི་ཙི་ལན་གི་གྲོང་ཁྱེར་ཇི་ནི་ཝ་ནང་ལོགས་ལ་ཨ་ནི་བསྐྱར་དུ་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་གྲོས་མོལ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་དེ་འདྲ་ཡིན་ན་གྲོས་མོལ་ཐེངས་གསུམ་ཡིན་ན་བཞི་ཡིན་ན་དེ་འདྲ་ཅིག་ཆགས་འདུག་ཡོད་པ་ཤེས་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཀྱི་ཆེས་མཐའ་མའི་གི་གྲོས་མོལ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིས་མ་འགྲིག་སོང་བ་ཡིན་ན། དེ་ནས་ཨ་མི་རི་ཀ་གི་ཡིན་ན་ཅིག་ཨི་རན་གི་ཐོག་ལ་དྲག་རྒོལ་བྱ་རྒྱུ་ཐེ་ཚོམ་མེད་པའི་གི་ཌོ་ནལ་ཊམ་ཕུ་གི་དེ་ཡང་ནས་བསྐྱར་དུ་མང་པོ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཨ་མི་རི་ཀ་གི་གྲུ་ཆེན་དེ་ཚོ་ཨི་རན་དང་ཐག་ཉེ་ས་ལ་ཕར་འགྲོ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་གཉིས་བར་གྱི་གྲོས་མོལ་དེ་བྱས་ཚར་བའི་གི་རྗེས་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ད་ཁོ་གཉིས་བར་བར་འདུམ་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཨོ་མན་རྒྱལ་ཁབ་ལོ་ཡ་འདི་རེད་ནོ་ལེ་རེད་བ། དེ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་གཉིས་བར་ལ་ཅིག་ཡར་རྒྱས་གང་ཙམ་ཅིག་ཡོད་ཚུལ་བཤད་པའི་གི་གནས་ཚུལ་རེད་འདུག་དེ་ཡིན་པ་ཡིན་ནའི། དམིགས་བསལ་གྱི་རང་དབང་ཅན་གྱི་གསར་འགོད་པ་མང་པོ་གསར་ཁང་མང་པོ་གིས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་རེས་ཁོ་གཉིས་བར་དུ་གྲོས་མོལ་བྱེད་རྒྱུ་དེ་ལེགས་གྲུབ་གང་ཡང་བྱུང་མེད་པ་མ་ཟད་པའི་ཨ་མི་རི་ཀ་འདྲ་ཡིན་ན་ཧ་ཅང་གི་ཅི་ཟེར་དགོས་རེད་ཅིག་ད་ཁོང་ཁྲོ་ཟིན་ན་རེད། ཡང་ན་ཁོ་རང་ཚོ་ཅིག་གནོད་བཟོད་མི་བདེ་བ་གི་གནས་སྟངས་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཀོད་བསྡད་པ་ཅིག་ཆགས་བསྡད་འདུག་མ་ཟད་པའི་གི་ད་ལྟ་གསར་འགྱུར་ཁང་དེ་ཚོ་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཨི་རན་གི་བཤད་རྒྱུ་དེ་ཨ་མི་རི་ཀ་གི་ད་ཆ་རྐྱེན་བཏོན་བསྡད་པ་དེ་ཧ་ལས་པ་གི་རྦད་དེ་མང་དྲགས་འཇོག་དེ་འདྲ་ཅིག་ཡིན་དུས་ཨ་ནི་ཁོ་རང་ཚོ་གི་ཁས་ལེན་ཐུབ་རྩ་བ་ཉིད་ནས་མེད་ཚུལ། ད་གང་ལྟར་དེ་འདྲ་གི་བཤད་ནས་མཐའ་མ་དེ་ལ་ཨ་ནི་ཅིག་གྲོས་མོལ་དེ་མཇུག་འབྲས་གང་ཡང་ཆེ་ཁག་མ་ཐོན་པའི་ཐོག་ནས་མཇུག་སྒྲིལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གསར་འགྱུར་ཁག་དེ་ཚོ་ནས་གནས་ཚུལ་ཐོན་པ་དེ། དམིགས་བསལ་གྱི་ཅི་ཟེར་གི་རེད་གོ་ཅིག་གནས་ལུགས་ཆེ་བ་དང་དངོས་ཡོད་གནས་སྟངས་ཡིན་ཆེ་བ་འདྲ་ཅིག་རང་ཡུལ་གྱི་ཆགས་བསྡད་པ། དེ་རྒྱུ་མཚན་ཅི་ཟེར་དུས་ཙམ་པ་ད་དེའི་གི་རྗེས་ལ་ཨ་ནི་ཨ་མི་རི་ཀ་གིས་གྲུ་གཟིངས་དེ་ཚོ་ཕར་རང་བཞིན་གྱི་ཨི་རན་གྱི་ཕྱོགས་ལ་ད་འགུལ་སྐྱོད་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་ཨ་ནི་ཁོ་གཉིས་བར་དུ་ད་ཉེན་ཁ་ཆེ་ཤོས་ཀྱི་གནད་དོན་ཅིག་ཡིན་པ་དང་། ད་ད་རེས་ཀྱི་གྲོས་མོལ་དེ་མ་འགྲིག་ཚར་དུས་དེ་ནི་ཨི་རན་གྱི་ཐོག་ལ་ད་ཨ་མི་རི་ཀ་གིས་དྲག་རྒོལ་བྱ་རྒྱུ་ཅིག་ངེས་གཏན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་སྟངས་ཀྱི་འོག་ནས་ཁོ་གཉིས་བར་གྱི་གནས་ཚུལ་ཛ་དྲག་ཅིག་རེད་ཡོང་དུས་དེའི་གི་རང་བཞིན་གྱི་ཨི་ཟི་རལ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་ད་གཞུང་ཚབ་ལས་མི་དེ་ཚོ་ཚུར་སྐད་གཏོང་རྒྱུ་གི་བརྡ་གཏོང་ཡོད་པའི་གི་དེ་འདྲ་གི་རྒྱུ་མཚན་ཆགས་བསྡད་པ། དེ་ནས་གནས་ཚུལ་གཞན་པ་གཅིག་དེ་ཅི་རེད་འདུག་ཟེར་དུས་ཙམ་པ་ད་དེ་སྔོན་ཨི་རན་ནང་ལོགས་ལ་ཡིན་ན་ཁོ་རང་ཚོ་གི་སྤྱིར་བཏང་གི་མི་མང་དཀྱུས་མ་དེ་འདྲ་མ་ཡིན་པ་རྦད་དེ་དམག་གི་རུ་ཁག་དེ་འདྲ་ཡིན་པའི་གི་ཨ་ནི་ཁོ་རང་ཚོ་གི་ཆོས་དཔོན་གཙོ་འཛིན་ཁ་མེ་ནེ་ལབ་ཡ་འདིའི་གི་སྤྱི་ཁྱབ་ལས་ཁུངས་ཚ་ལ་རྦད་དེ་ཉེན་ཁ་ཆེན་པོ་བཟོ་སྲིད་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད། དེ་དང་ཨ་ནི་ཨི་རན་སྲིད་གཞུང་གི་དམག་མི་གཉིས་བར་ལ་གདོང་ཐུག་ཆེན་པོ་བྱས་ནས་མི་མང་པོ་ཞིག་དམག་མི་མང་པོ་ཤི་རྨས་གཏོང་རེས་བྱས་པའི་གི་དེ་འདྲ་གི་ཉེན་ཁ་ཆགས་འོང་དུས། ཨ་ནི་ཡང་བསྐྱར་དུ་ཨི་རན་གྱི་ཆོས་དཔོན་དེ་འདྲ་ཡིན་ན་ད་གསང་བ་གི་ཐོག་ནས་ཡིན་ས་འོག་ལ་ཡང་གོ་དགོས་ཡ་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་ཨ་ནི་ཅི་ཟེར་གི་རེད་ཅིག་ཕྱི་ནས་ཨ་མི་རི་ཀ་གི་གནོན་ཤུགས་དྲག་མོ་དེ་འདྲ་ཅིག་སླེབས་ཡོང་པ་ད་ལྟ་དེ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་བྱ་ངེས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ནང་ནས་ཡིན་ན་ཨ་ནི་ཨི་རན་གྱི་མི་སེར་དཀྱུས་མ་ལྷག་པར་དུ་སློབ་ཕྲུག་དེ་ཚོ་གི་ངོ་རྒོལ་ལས་འགུལ་ཙམ་མ་ཟད་པའི་གི་ཨ་ནི་སྲིད་གཞུང་གི་དམག་མི་དང་འདྲ་བའི་གི་དམག་མི་གི་རུ་ཁག་དེ་འདྲ་གི་ཨ་ནི་དྲག་རྒོལ་ཆེན་པོ་ཟེར་ན་མི་འདུག་ཡང་ན་ངོ་ལོག་དེ་འདྲ་ཅིག་བྱས་ཡོང་དུས་དེའི་གི་གཞན་པ་དང་མ་འདྲ་བ་གི་སྲིད་གཞུང་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་བཟོ་བའི་གི་རྒྱུ་མཚན་འདི་འདྲ་ལ་བརྟེན་ནས་ཆོས་དཔོན་དེ་བསྐྱར་དུ་ཨ་ནི་གོ་ཡོད་བྱེད་དགོས་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཛ་དྲག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་འདི་འདྲ་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་འདི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།